གུ་རུ་མཚན་བརྒྱད། གུ་རུ་མཚན་བརྒྱད་སོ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 ་དེ་ད་ལྟ་གོང་དུ་བཤད་པའི་ཡེ་རེ་ས་ལེ་ཝ་ལེ་ལམ་མེ་ངོ་བོ་ཅི་ཡང་མ་གྲུབ་པ་གནས་ལུགས་སེམས་ཀྱི་གཤིས་དེའི་སྟེང་ནས་ངོ་འཕྲོད་ཡོང་བ་རེད། དང་པོ་ག་འདྲ་གསུངས་འདུག་ཟེར་ན་དེ་གསུངས་འདུག་བ། འཁོར་བའི་སེམས་ཀྱི་གཤིས་འདི་ལ་འཁོར་བའི་སྐྱོན་གྱིས་མ་གོས་ན་གུ་རུ་པདྨ་འབྱུང་གནས་རེད། དེ་རེད་བ། ད་སེམས་ཀྱི་གཤིས་དེ་ལ་ཡོན་ཏན་ཡར་ལྡན་གྱི་ཚུལ་དུ་བཞུགས་ཡོད་རེད། ཡོན་ཏན་དེ་ཡེ་ནས་ཡོད་པ་རེད་མ་གཏོགས་ཡོན་ཏན་གསར་དུ་ཐོབ་པ་མ་རེད། དེ་འདྲ་ཡིན་དུས་ཡོན་ཏན་ཀུན་གྱི་ངོ་བོ་ལ་བཞུགས་པ་ཡིན་དུས་པདྨ་སམ་བྷ་ཝ་ཟེར། གཉིས་པ་དེ་གུ་རུ་པདྨ་སམ་བྷ། དང་། དེ་འདྲའི་གཅིག་གི་ཡོན་ཏན་དེ་ཡོད་ན་ཤེས་བྱ་ཐམས་ཅད་ཐོགས་མེད་དུ་ཤེས་ཐུབ་ཡག་གི་ནུས་པ་ཡོང་གི་རེད། དེ་ལ་བརྟེན་ནས་གུ་རུ་བློ་ལྡན་མཆོག་སྲེད་རེད། གསུམ་པ་དེ། དང་། དེ་ཡི་རྗེས་སུ་ལ། དེ་ནས་དེ་འདྲའི་གི་ད་ཅིག་ཤེས་བྱ་ཐམས་ཅད་ལག་མཐིལ་ལ་16་རེ་བཞག་པ་ནང་བཞིན་གྱི་གནས་ཚུལ་དང་སྣང་ཚུལ་ཐམས་ཅད་མ་འདྲེས་ནས་གནས་སྟངས་ཀྱི་ཆོས་ཐམས་ཅད་དེ་ཇི་བཞིན་དུ་མ་ནོར་བ་རྟོགས་ཡོང་དུས་དེ་འདྲ་དེ་ཁམས་གསུམ་མ་ལུས་པའི་བདག་ཉིད་ཡིན་པ་ཡིན་དུས་གུ་རུ་པདྨ་རྒྱལ་པོ་རེད། ད་དེ་འདྲའི་གཅིག་གི་གང་ཟག་ལ། དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་རེད། ད་དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་དེ་ཡི་བློ་ལ་མ་རྟོགས། ལོག་རྟོག་ཐེ་ཚོམ་ཟེར་རྩ་བ་ནས་མེད་པ་རེད་བ། ཆོས་ཐམས་ཅད་ཀྱི་སྒྲོ་འདོགས་ཆོད་པ་རེད། ཆོས་ཐམས་ཅད་ཀྱི་སྒྲོ་འདོགས་ཟེར་བའི་སྐབས་ལ་ཁ་ཕར་ཁ་ལ་བསྐོར་ནས་ཀ་བ་བུམ་པ་ཅོག་ཙེ་རེ་རེའི་སྟེང་དུ་སྒྲོ་འདོགས་གཅོད་པའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་ཁ་ནང་དུ་ཚུར་བསྡུས་བྱས་ནས་རྣམ་པར་ཤེས་པ་ཚོགས་དྲུག་དེ་ཁ་ནང་དུ་ཚུར་བསྡུས་ནས་རང་བྱུང་རིག་པ་གཅིག་གི་ངོ་བོ་ལ་བཞག་ཡོང་དུས་དེ་ནས་སྒྲོ་འདོགས་ཆོད་ཡོང་བ་རེད། དེ་སྒྲོ་འདོགས་ཆོད་ཡོང་དུས་མ་རིག་པའི་མུན་པ་དེ་མཐའ་ནས་བསལ་ཡོང་དུས་གུ་རུ་ཉི་མ་འོད་ཟེར་རེད། དེ་འདྲའི་གི་རྒྱུད་ལྡན་གྱི་གང་ཟག་ལ་ཕྱི་ཡི་བདུད་བར་ཆད་མི་མཐུན་པའི་རྐྱེན་ཕྲ་རགས་གང་གིས་ཀྱང་བརྫི་མི་ཐུབ་པ། གང་གིས་ཀྱང་བར་དུ་གཅོད་མ་ཐུབ་པ་ཡིན་དུས་དེ་འདྲའི་དེ་སུ་རེད། གུ་རུ་ཤཱཀྱ་སེང་གེ་རེད་གསུང་བ་རེད། ད་དེ་འདྲའི་གི་གུ་རུ་ཤཱཀྱ་སེང་གེ་གི་ལྟ་བ་རྣམ་དག་རྒྱུད་ལ་སྐྱེས་ཟིན་པ་དེ་འདྲའི་གི་ལྟ་བ་རྣམ་དག་དེ་འདྲའི་རྒྱུད་ལ་སྐྱེས་ཟིན་པ་དེ་ལ་ལྟ་བ་ལ་བཟང་ངན་ཡོད་མ་རེད། ལྟ་བ་ལ་མཐོ་དམན་ཡོད་མ་རེད། ལྟ་བ་ལ་ཕྱི་ནང་ཡོད་མ་རེད། འོ་ད་ག་ནང་བཞིན་གྱི་གཅིག་གི་འདི་བཟང་པོའི་ལྟ་བ་རེད། འདི་ངན་པའི་ལྟ་བ་རེད། འདི་བླང་དུ་རུང་བའི་ལྟ་བ་རེད། འདི་འདོར་དགོས་པའི་ལྟ་བ་རེད་ཟེར་ཡ་རོ། དེ་འདྲའི་གི་ཕྱོགས་རིས་དང་ཕྱོགས་ལྷུང་རེད་བ། ལྟ་བ་ཕྱོགས་རིས་ཕྱོགས་ལྷུང་གི་ཐོག་ལྷུང་ཡོད་མ་རེད་བ། ལྟ་བ་བཟང་ངན་ཕྱོགས་སུ་མ་ལྷུང་བ་ཡིན་དུས་དེ་ག་རེ་གུ་རུ་སེང་གེ་སྒྲ་སྒྲོགས་རེད། དེ་འདུག་བ། ད་དེ་ཚང་མ་དེ་ད་ལྟའི་བཤད་པ་འདི་གཅིག་གི་ནང་ལོགས་ལ་ཡང་གུ་རུ་མཚན་བརྒྱད་ཚང་མ་སླེབས་ཡོང་དུས་ང་ཚོས་ག་རེ་ཧ་གོ་དགོས་ཀྱི་འདུག་ཟེར་ན། ད་ལྟའི་ཕྱི་ལོགས་ལ་ཡ་ཕྱི་ལ་ཡ་གུ་རུ་མཚན་བརྒྱད་ཀྱི་དབྱིབས་མ་འདྲ་བ། རྣམ་འགྱུར་མ་འདྲ་བ། ཞི་བའི་གི་རྣམ་འགྱུར། ཁྲོ་བོའི་རྣམ་འགྱུར། ཞི་མ་ཁྲོ་ལ་སོགས་པའི་གི་རྣམ་འགྱུར། དེ་རྣམ་འགྱུར་དེ་ལ་བལྟས་པའི་གི་གར་སྟབས་མང་པོ་འདུག་བ། པདྨ་འབྱུང་གནས་འཆམ་འཁྲབ་ཡ་ཡོད་རེད། པདྨ་སམ་བྷ་གི་འཆམ་ཡོད་རེད། རྡོ་རྗེ་གྲོ་ལོད་ཀྱི་འཆམ་ཡོད་རེད། སེང་གེ་སྒྲ་སྒྲོགས་ཀྱི་འཆམ་འཁྲབ་ཡ་འདུག་བ། ད་དེ་འཆམ་འཁྲབ་ཡོང་དུས་ང་ཚོ་འདོན་པ་འདོན་ཡོང་དུས་མ་ཆགས་སྐྱོན་གྱིས་མ་གོས་པའི་པདྨ་འབྱུང་གནས་སྐུ་ལ་བསྟོད་ཟེར་ཡ་ཚིག་དེ། མ་ཆགས་སྐྱོན་གྱིས་མ་གོས་ཟེར་ཡ་དེ་ད་ལྟ་འདིའི་སྐབས་སུ་ལ། དེ་ནི་འཁོར་བའི་སྐྱོན་གྱིས་མ་གོས་པ་ཡིན་དུས་མ་ཆགས་སྐྱོན་གྱིས་མ་གོས་ཟེར་ཏག་ཏག་འགྲིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ལྟ་གསང་བ་འདུས་པའི་ནང་ལོགས་ལ་ཡང་གུ་རུ་ད་ལྟ་འདི་བླ་མ་གསང་འདུས་ནང་ལ་གུ་རུ་མཚན་བརྒྱད་ཀྱི་སོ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 ་གི་ཚིག་རྐང་གཉིས་རེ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 ་ཡོད་རེད། དེ་གུ་རུའི་ཡོན་ཏན་དེ་ཚོ་བཤད་ཡོང་དུས་ཚིག་དེ་ཚོ་ཚང་མ་དེ་ད་ལྟ་འདི་ལ་ཏག་ཏག་སྦྱར་ནས་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདི་འོ་ཐུགས་སུ་བྱས་སེང་གེ་སྒྲ་སྒྲོགས་ཤིག་ད་རྡོ་རྗེ་གྲོ་ལོད་དེ་དེ་འདྲའི་གི་ད་གང་ཟག་དེ་ལ། དེ་ནས་ཕྱི་ནང་གསང་བའི་གི་བར་ཆད་ཡོངས་སུ་རྫོགས་པ་ཐམས་ཅད་ཉེ་བར་ཞི་ཡོང་དུས་དེ་ནས་གུ་རུ་རྡོ་རྗེ་གྲོ་ལོད་རེད། བགེགས་དང་ལོག་འདྲེན་ཐམས་ཅད་ཉེ་བར་ཞི་ཡོང་དུས་རྡོ་རྗེ་གྲོ་ལོད་རེད་ཟེར་གསུངས་ཡོང་དུས། རིགས་ཀྱི་བུ་དེ་ལྟར་སྤྲུལ་པའི་གུ་རུ་མཚན་བརྒྱད་ཀྱང་། དེ་ལྟར་ཟེར་གུ་རུ་མཚན་བརྒྱད་ཟེར་ཚང་མས་མཁྱེན་གྱི་ཡོད་རེད། གུ་རུ་མཚན་བརྒྱད་དེ་ཚང་མས་མཁྱེན་གྱི་ཡོད་རེད་བ། ཅེས་གུ་རུ་མཚན་བརྒྱད་ལ་ཡང་ཉི་མ་རེ་རེ་ལ་དེ་དེ་རིང་པདྨ་འབྱུང་གནས་ཀྱི་དུས་ཆེན། སང་ཉིན་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཚེས་བཟང་དུས་བཟང་རེད་ཟེར་དེ་ང་ཚོ་ཚང་མ་ལ་བཤད་ཡ་ཡོད་རེད་བ། ད་ཡིན་ན་ཡང་ང་ཚོས་ག་རེ་ཟེར་ན་རྡོ་རྗེ་གྲོ་ལོད་ཟེར་དུས་ཅིག་གི་སྐུ་མདོག་ཆ་ལུགས་ཕྱག་མཚན་ཅིག་ལ་ཡང་འདུག་ཟེར་བལྟས་ནས་རྔམ་པ་དང་དྲག་པོའི་རྣམ་པ་འོ་དེ་འདྲ་ཅིག་ལ་རྡོ་རྗེ་གྲོ་ལོད་ཟེར་ནས་ངོས་འཛིན་བྱེད་ཀྱི་ཡོད་རེད། སེང་གེ་སྒྲ་སྒྲོགས་ཡང་དེ་དང་དེ་བཞིན་དུ་པདྨ་འབྱུང་གནས་པདྨ་སམ་བྷ་ལ་སོགས་པ་རང་རང་སོ་སོ་གི་ཆ་བྱད་ཁ་དོག་དབྱིབས་དེ་ཚོ་འདྲ་ལ་བལྟས་བྱས་ནས་མཚན་བརྒྱད་ངོས་བཟུང་བ་མ་གཏོགས་ནང་དུ་རང་རིག་གི་ཡེ་ཤེས་འདི་ལ་བསམ་བློ་བཏང་ནས་རང་བྱུང་རིག་པའི་རྩལ་ལས་གུ་རུ་མཚན་བརྒྱད་ཀྱི་རྣམ་པ་ལ་ཤར་བ་རེད་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་ང་ཚོ་བསམ་བློ་འཁོར་ཐུབ་མཁན་དེ་དཀོན་པོ་རེད། ད་མཁྱེན་ལྡན་པ་དང་ཉམས་ལེན་པ་འགའ་ཤས་འགའ་ཤས་ནི་ཡོང་སྲིད་ཀྱི་རེད་མ་གཏོགས་ཕལ་ཆེ་བ་ཅིག་དེ་ཤེས་ན་ཡང་ཧ་གོ་ན་ཡང་ད་ལྟ་ང་འདྲ་བོ་ཅིག་ཧ་གོ་བ་ཡིན་ན་ཡང་ནང་དོན་ལ་ཚུར་སྦྱར་མ་ཤེས་ཡོང་དུས། ཡིན་གཅིག་མིན་གཉིས་རྡོ་རྗེ་གྲོ་ལོད་ཅིག་མཇལ་སོང་ན་རྡོ་རྗེ་གྲོ་ལོད་ཟེར་གསོལ་བ་བཏབ་པ་མ་གཏོགས། ད་རྡོ་རྗེ་གྲོ་ལོད་གསོལ་བ་བཏབ་དུས་ཡང་རྡོ་རྗེ་གྲོ་ལོད་ཀྱི་སྐུ་མདོག་ཕྱག་མཚན་དབྱིབས་དེ་བློ་ལ་ངེས་དགོས་ཀྱི་འདུག་མ་གཏོགས་དེ་མ་ངེས་ན་རྡོ་རྗེ་གྲོ་ལོད་ལ་གསོལ་བ་བཏབ་ཤེས་ཀྱི་མི་འདུག་ག་ད་ག་ནང་བཞིན་གྱི་པདྨ་འབྱུང་གནས་པདྨ་སམ་བྷ་ལ་སོགས་པ་གུ་རུ་གང་དང་གང་ཡིན་པ་ཡང་དེ་གི་དབྱིབས་དང་ཁ་དོག་དེ་བློ་ལ་ངེས་བྱས་ནས་གསོལ་བ་བཏབ་པ་མ་གཏོགས་ནང་དུ་རང་རིག་ཡེ་ཤེས་གཅིག་གི་ནང་ལོགས་ལ་མཚན་བརྒྱད་ཡོད་བསམ་ནས་བསམ་བློ་གསོལ་བ་བཏབ་ཤེས་མཁན་དེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་གང་ལ་འདིའི་སྐབས་སུ་ངོ་སྤྲོད་རེད་བ། ངོ་སྤྲོད་ཟེར་ཡ་དེ། སྔར་ངོ་མ་ཤེས་པ་དེ་ཚོ་གྲས་ལ་ངོ་སྤྲོད་ཀྱི་ཡོད་རེད། ངོ་སྤྲོད་ཚར་དུས་ང་ཚོ་ངོ་འཕྲོད་དགོས་ཀྱི་ཡོད་རེད། ད་ངོ་མ་འཕྲོད་ན་ངོ་སྤྲོད་པས་ཕན་གྱི་མི་འདུག་ག་དང་པོ་ངོ་སྤྲོད། དེ་ནས་ངོ་འཕྲོད། འོ་དེ་ཡོང་གི་ཡོད་དུས་རིགས་ཀྱི་བུ་དེ་ལྟར་སྤྲུལ་པའི་གུ་རུ་མཚན་བརྒྱད་ཀྱང་རང་རིག་པའི་ཡེ་ཤེས་པདྨ་ཐོད་ཕྲེང་རྩལ་འདི་ཁོ་ན་ཡིན་ནོ། འདི་ལས་ལོགས་སུ་ཞུ་བ་ཡོད་མ་རེད་གསུངས་པ་དེ་ལ་བརྟེན་ནས་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་ཟེར་ཡ་དེ་ཚིག་དེ་དེ་ནས་ཡོང་གི་འདུག་བ། གུ་རུ་མཚན་བརྒྱད། གུ་རུ་མཚན་བརྒྱད་སོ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 ་དེ་ད་ལྟ་གོང་དུ་བཤད་པའི་ཡེ་རེ་ས་ལེ་ཝ་ལེ་ལམ་མེ་ངོ་བོ་ཅི་ཡང་མ་གྲུབ་པ་གནས་ལུགས་སེམས་ཀྱི་གཤིས་དེའི་སྟེང་ནས་ངོ་འཕྲོད་ཡོང་བ་རེད། དང་པོ་ག་འདྲ་གསུངས་འདུག་ཟེར་ན་དེ།